ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་དང་བོད་རྒྱལ་ལོ། ད་ད་ལྟ་ལྡི་ལི་སླེབས་ཡ། སྣ་བུག་སླེབས་ཡ་དང་སྣ་བུག་པུ་ར་འགག་ཅིག་ཡོད། ཧབ་ཏི་རྒྱག་དཀའ་ལས་ཡོད་ཁྲེལ་ཡ། ད་བས་ང་ལ་འདི་ཡོད། ཁ་སང་རང་རོགས་པ་ཁྱེར་ལས་ཤི་ཡ། ཨ་ནི་ད་ད་རེས་ང་བརྙན་ཐུང་འདི་ལ་ཡོད་འདི་བཟོ་བསམ་སི་ག་རེ། ཁ་སང་ངེད་ཀྱི་ག་རེ་ད་ལྟ་ང་འདི་ཞོགས་ཇ་ཞིག་ཟ་བ་འགྲོ་ཡ་ཡོད། མཉམ་དུ་རེ་ཌི་བྱེད་བཞིན་ཡོད། སྐད་ཆ་བཤད་བཞག་བསམ་སི་ཡ། སྐིན་ཁེར་པ་ལམ་ཉིན་མང་པོ་ཅན་བཏོན་ད་འདི་ཡོད། ལྟ་བ་ད། ད་རིང་ངའི་བརྙན་ཐུང་འདི་ཡོད་འདི་བཟོ་བསམ་སི། གལ་སྲིད་རང་ཚོ་ངའི་ཅིག་བརྙན་ཐུང་རྙིང་པ་འདི་མཐོང་བ་ན་ད་ར། ག་རེ། ངའི་རོགས་པ་ཅིག་ཁོ་ཁྲོམ་བཤད་ད་ཡ་ཁོ་གྲོངས་སོང་ཅེས་ཅེས་ལ་ར། འོ་འདི་ནི་ངེད་ཀྱི་ད་ཨེ་འདྲའི་ཁ་ལོ་ར་ང་ཚོ་དུམ་གཅིག་རང་ནང་བཤད་ན་ར། རིང་པོ་དཔེ་ཆགས་ཡ་རེད་ཤག་བརྙན་ཐུང་ཡ། ཨ་ནི་བརྙན་ཐུང་རིང་པོ་ད་ངས་ལྟ་ཡ་དགའ་བོ་བྱེད་བསམ་མ་སོང་། ང་རང་འགྲོ་རྗེས་ནས་ཡ་མི་གི་བརྙན་ཐུང་རིང་པོ་འགྲོ་འདྲི་ལྟ་ཡ་ཉོབ་པོ་འདི་ཡོད། འདི་ཌུ་རེ་ཤན་ཆུ་ཚོད་དུས་ཚོད་ཐུང་བ་ད་ཡ་ལྟ་ཡ་ཉོབ་པོ་འདི་ཡོད། འོ་འདི་ད། ངེད་ཀྱིས་འདི་ཕྱེད་ཀ་ཕྱེད་ཀ་འགྲོ་གཉིས་འགྲོ་ཅིག་ན་བཟོ་དགོས་བསམ། ཁ་སང་དང་པོ་འདི་རང་ཚོ་དོ་སྣང་བྱུང་ཡོད་ན་ཐམ་ནེལ་ག་ངས་ཅེབ་ཊར་1་ནང་བྲིས་ཡོད་རེད་ཡ། འོ་འདི་ད་ད་ལྟ་གཉིས་པ་འདི་སྒྲུང་བཤད་དགོས་བསམ་སོང་ཡ། གཉིས་པ་འདི་ད་ད་ལྟ་སྒྲུང་འདི་ནང་ལ་ཡ་ཁོ་གྲོངས་ཚར་ད་དུས་འདི་ཡ། ཁ་སང་བརྙན་ཐུང་འདི་ད་མང་པོ་ཅིག་སེམས་པ་འགྲོ་གི་སྐྱོ་བ་འདྲ་འགྲོ་ཕྱིན་ཟེར། ད་ཚང་མ་ཚང་མ་ལ་ད་སྙན་པོ་བྱུང་ཡོད་ས་མ་རེད་ཡ། ཚང་མ་ག་ཅིག་ཨམ་ཅོག་ལ་སྙན་པོ་ད་སྐད་ཆ་ང་བཤད་ཐུབ་མ་ར་ཡ། སུ་ཅིག་བཤད་ཐུབ་མ་ར། དེ་འདྲ་ད་ཡ་རེ་ཟུང་ཅིག་ད་སྣང་མ་འགྲོ་ཡོང་སྲིད་རེད་ཡ། གལ་སྲིད་སྣང་མ་འགྲོ་རུ་བྱུང་ཡོད་ན་ཡ་ཨ་ནི་དགོངས་དག་ཡ། ཨ་ནི་སྣང་འགྲོ་ངེས་ཀྱི་འདུག་ཆེད་དུ་ཨ་ད་འདི་པར་གཉིས་པ་ཡིན་ད་ལོ། ང་ཚོ་ག་རེ། སྡེ་ཚན་གཉིས་པ་འགྲོ་རྩིས་མོ་བྱས། ད་ལྟ་ངས་གཅིག་བྱུགས་ས་འོ་འདི་ཊོ་ནར་རེད། ཊོ་ནར་བྱུགས་ས་རྗེས་ལ་ང་སྐིན་ཁེར་ཌོག་ཊར་ཅིག་ཕོ་ལོ་བྱེད་ཀྱི་ཡོད་ཡ་ཡུ་ཊུབ་ནང་ལོགས་ལ། མོ་གི་ལབ་ཀྱི་འདུག་ད་བྱུགས་ས་ན་ཡ་ཨེ་འདྲ་ཞུ་འོ་རེད་ལབ་ཀྱི་འདུག་ཞུས་ན་ག་བྱེད་ཀྱི་ཡོད་མེད་འགྲོ་ད་ཧ་གོ་མ་སོང་། ང་ཡ་ང་ཞུ་གི་ཡོད། རང་བཟོ་བའི་ཞུས་ན་ཞུས་གཏོང་པ་ལ་ཡ་དེ། འོ་འདི་ད། འདི་དེ་ཡ་ད་ཁ་སང་ངས་འདི་བརྙན་ཐུང་ཏིས་ཨེ་འདྲའི་སེམས་པ་སྐྱོ་རུ་ཆགས་ས་ཡ། འོ་འདི་ད་ད་ལྟ་འདི་ལ་ཡ་ཏིས་ཆོབ་རུ་འདི་བཟོ་དགོས་བསམ་སི་ཡ། ཨ་ནི། ཁ་སང་བརྙན་ཐུང་འདི་ལ་ཁ་ཤས་ཀྱིས་ག་ལབ་ཤག་ལབ་ན་ཁྱོད་རང་དཔེ་སྡུག་ཅག་རེད། ག་རེ་ད་ཁོ་གིས་ཁྱོད་ལ་དགའ་ཡི་འདུག་སེམས་པ་གཏིང་ནས་དངོས་གནས་དགའ་ཤག་ཡིན་ནའི་བས་ཁྱོད་རང་གིས་འདི་བྱེད་མི་འདུག་ཡ་བྱེད་མི་འདུག་ལབ་ཀྱི། ང་དྲང་པོ་ཤོད་ངས་ལབ་ས་ང་ལ་ཡ་དགའ་ཡི་འདུག་ལབ་ཡ་མེད་ན་དགའ་ཡི་འདུག་ནག་འགྲོ་འདུག་ག་རེ་ཡིན་ནའི་རེད། སྐད་ཆ་ཁ་ཐུག་མ་བཤད་ན་ཡང་ང་མགོ་ཚོས་མེད་དེ་ཚོ་ག་ཅི་ལབ་ན། ད་མང་པོ་ཅིག་བསམ་གྱི་ཡོད་ཀྱི་རེད། ང་ཚོ་ཡུ་ཊུབ་རུ་ན་ཐོན། ཨིན་སི་ཊ་གྷ་རམ་དང་སོ་ཤལ་མི་ཌི་ཡ་རུ་ན་ཐོན་དུས་ཙམ་པ་ཡ་ཅིག་ཟང་ང་ཟིང་ངེ་ཚ་བོ་རུ་མཐོང་གི་ཡོད་ཀྱི་རེད། མེད་ན་གདོང་ཐང་པོ་རུ་འདྲ་རུ་མཐོང་གི་ཡོད་ཀྱི་རེད་ཡ། ང་རུ་ཡིན་ན་ཡ། ང་དགའ་བོ་མང་པོ་ཡིན་འདྲ་རུ་བྱེད་མྱོང་མེད། འོ་ལ་བྲིས་ཅིག་ཡ། ཁྱོད་རང་འདུག་ས་ར་དགའ་བོ་ཡོད་མང་པོ་བྱེད་མྱོང་ཡོད་ས་རེད་འགྲོ་ཡ། ང་ངས་ལབ་ས་ང་རོགས་པ་དེ་ཐུག་དུས་ཙམ་པ་ལ། ང་ཨོལ་རེ་ཌི་ཉ་ཇི་དགའ་བོ་དང་པོ་དེ་ང་གཉིས་ཁ་བྲལ་ཚར་ཡོད། ཁ་ཁ་ཆགས་ཚར་བྱེད་མྱོང་མེད། ང་ད་ལྟ་རོགས་པ་དེ་མ་ཐུག་སྔོན་ལ་དགའ་བོ་གཅིག་མ་བྱེད་བྱེད་མ་མྱོང་ཡ། དགའ་བོ་དང་པོ་ད་ད་ལྟ་ཉ་ཇི་དེ་དགའ་བོ་གཉིས་པ་རེད་ཡ། ང་མི་ཚེ་ནང་ཨེ་འདྲའི་དགའ་བོ་མང་པོ་འགྲོ་འདྲ་བྱེད་མྱོང་མེད། ལྟ་ན་ད་བྱེད་བྱེད་ཉག་བོ་མཐོང་གི་ཡོད་རྒྱུ་ད་ར། ཡིན་ནའི་ང་ཨེ་འདྲ་མེད། ཨང་དེ་ང་ལ་ཨེ་འདྲའི་དགའ་བོ་ག་ཅིག་སྐོར་ལ་ཞུ་ཞུ་ཨེ་འདྲའི་ད་བུ་ཡི་ནང་འགྲོ་ན་ག་འདྲ་བྱེད་ཡོད་མེད་རོ་ད་ཅིག་དེ་སྐོར་དེ་དེ་མ་གཏོང་བོད་དེ། བུ་དེ་ཚོ་ནང་འགྲོ་ན་བྱེད་སྟངས་ག་འདྲ་ཡོད་མེད་རོ་ད་ཅིག་ཅིག་ཡ་ཨེ་འདྲ་རོ་ང་ཧ་གོ་མེད་ཨེ་འདྲ་རོ་ཡ། ད་རེས་ང་འདི་ཅིག་གསར་པ་ཊ་རའི་བྱས་ཡང་པ། འདི་ཁ་སང་ངའི་རོགས་པ་གིས་ཐའི་ལེན་ནས་ཁྱེར་ལས་ཤི་ཡ། འོ་ནས་ང་ཨེ་འདྲ་རོ་ཧ་གོ་མེད། ཨ་ནི་ཁོ་གི་ཡ་བྱེད་སྟངས་ད་ད་ལྟ་ང་རང་བསམ་བློ་བཏང་ནས་མ་ལྟ་དུས་ཙམ་པ་ལ་ཁོ་བྱེད་སྟངས་ནས་ལྟ་ན་ཡ་ཁོ་ང་ནང་འགྲོ་ཡོད་སར་དགའ་ཡོད་སར་ལས་ཆོག་ད་འོ་འདི་ང་ཚོར་གི་འདུག་ད་ཡ། ཡིན་ནའི་འོ་དེ་དུས་ཚོད་ལ་ཁོ་རང་གིས་བི་དགའ་ཡི་འདུག་ནང་འགྲོ་ཡི་འདུག་འགྲོ་ལབ་ཡོད་མ་རེད། གཅིག་བྱས་ན་ང་དེ་དུས་བྷི་རེག་ཨབ་དུས་ཚོད་འགྲོ་དུས་རེད། ཁ་ང་རང་དགའ་བོ་དང་པོ་མཉམ་དུ་ཁ་ཁ་ཆགས་ཀྱོག་ག་ཅིག་དུས་ཚོད་དུ་འགྲོ་དུས་རེད། མེད་པའི་ད་འོ་འདི་ཕྱིན་ཁོ་ལབ་མ་ཐུབ་ནས་འགྲོ་ལྷག་ཡིན་སྲིད་ཀྱི་འདུག་ཡ། ཨ་ནི། ཁ་ལོར་ད། ཁོས་ཁ་ཐུག་མ་ལབ་དུས་ཙམ་པ་ལ་ངེད་ཀྱིས་བི་མགོ་ཚོས་ཡོད་མ་རེད། ང་གཉིས་ཁོ་མ་གྲོངས་བར་མ་གྲོངས་སྔོན་ལ་ཡ་ང་རང་གཉིས་ཡོད་འཆམ་པོ་རེད་ད་ཡ་མ། ད་ང་ཚོ་ཨེ་འདྲ་ལབ་འགྲིག་ག་རོགས་པ་ཡོད་འཆམ་པོ་འགྲོ་ཡ། ཨོ་འགྲོ་ལབ་འགྲིག་ག་རེད་ཡ། དེ་ཀ་ལར་བྷ་རའུན་རེད་ཤག་ཨོ་འགྲོ་ལབ་ན་འགྲིག་ག་རེད་ཡ། མི་འདི་བསམ་པ་ཁོ་ང་ལ་ཡོད་ཡག་པོ་བྱེད། ངས་ཁོ་ལ་ཡག་པོ་མ་བྱེད་རྒྱུ་ཡ་མ་བྱེད་རྒྱུ་ཊའིབ་འགྲོ་ཨེ་འདྲ་འགྲོ་མཐོང་གི་ཡོད་ས་རེད་ཡ། ཡིན་ནའི། ང་རང་གཉིས་ཁོ་མ་གྲོངས་བར་དུ་ང་རང་གཉིས་རོགས་པ་ཡོད་འཆམ་པོ་འགྲོ་ཡ། ཁོ་ང་ལ་ཚུར་ཡོད་ཡག་པོ་བྱེད་སོང་། ངས་བི་ཕ་ལ་ང་རང་ངོས་ད་ཡག་པོ་འགྲོ་ད་ཕྱིན་ད་ངས་ཡ། ཨེ་འགྲོ་གི་རེད། ད་ད་རིང་ག་ཅིག་ད་ད་སྒྲུང་ལྟེ་བ་འདི་འགོ་བཙུགས་ཡ་འདི་ལ། འདི་ངས་ཅིག་སི་རམ། ད་ད་ད་ང་ཡ་སྐིན་ཁེར་ལ་ག་ཚོད་ཉོབ་ཏོ་ད་ཅིག་ཅིག་ཡོད་མེད་རང་ཚོ་ངས་ཅིག་འདི་ལ་ད་ད་སི་རམ་ག་ཅིག་དྲག་པ་ལ་ད་ད་དཀོན་མཆོག་གསུམ། ཨེ་འདྲ་དྲག་པ་ཞིག་ཚོ། ནས་བོ་ཊལ་ཕྱི་ལོགས་ལ་མ་ལྟ་བ་ར་ཨེགས་པ་ཡར་ནི་ཆ་མི་འདུག་ཞུ་ཆོག་མ་རེད། འོ་འདི་ད་ད་རིང་བརྙན་ཐུང་འདི་ར་ཅིག་རང་ཚོ་སྒྱུ་མ་ཤོད་ཡ་འགྲོ་ད་ཨེ་འདྲ་འགྲོ་ཅིག་ག་བཟོ་བ་བསམ་སི་ཡ། ཡིན་ནའི་སྒྲུང་ཁོ་དང་རི་ལེ་ཊེཌ་ཏིས་ཡོད་ད་ངའི་གྲོགས་པོ་གྲོངས་མཁན་དེ་ད་ཡ། ད་ང་གྲོགས་པོ་རང་ལ་ཡིན་ད་ཁ་ཆེ་ལ་ན་ང་གཉིས་དགའ་བོ་འགྲོ་ཆ་ཡོད་མ་རེད། ངས་ལབ་ས། མང་པོ་ཅིག་གིས་ངའི་བརྙན་ཐུང་འདི་རྗེས་ལ་ཡ་དོགས་པ་འགྲོ་ས་ཡིན་ས་ད་ལགས་ལ། མཐའ་མ་དེ་ལ་ད་ག་ཅི་རེད་ག་རེ་ལབ་ཅོ་ཁོ་རང་གཉིས་ག་རེ་ལབ་ཅོ་ཉེ་ཡ་ཅིག་ངོ་ཤེས་པ་ཡིན་འདྲ་ལ་མེ་སེ་ཇི་རོ་འདྲ་སླེབས་ཤག་ང་རང་ལ་ཨིན་སི་ཊ་གྷ་རམ་ལ་བི་དྲི་བ་མང་པོ་སླེབས་སོང་ཡ། ད་ཁྱོད་ག་ཅིག་ཨེགས་དེ་ཅིག་ཅིག་ཅིག་ཨེགས་མ་རེད། ཁོ་ཉེ་ཡ་ཅིག་ང་གཉིས་དགའ་བོ་འགྲོ་ཆགས་ཡོད་མ་རེད་ལ་ས་ཉེ་གི། ཁ་ཤས་ཅིག་ལབ་ན་ར། ད་ལྟ་ངེད་ཀྱི་ངེད་ག་ཅིག་ད་ལྟ་ཀ་རན་བོའི་ཧྥྲེན་ཡོད་ར་ཡ། ད་དགའ་བོ་ཡོད་ར། ཁོ་ལ་ད་ཁ་ལོ་མཐོང་ཆུང་བཏང་རྒྱུ་རོ། ཁོ་ལ་མ་བརྩི་རྒྱུ་རོ། ངེད་ཀྱི་ད་ཨེ་འདྲ་རོ་བི་ཌིའོ་བླུགས་ར། ཁོ་ལ་མ་བརྩི་རྒྱུ་རོ། ད་ཁོ་ལ་ཁ་ལོ་ང་ཚོ་ཡིན་ན་ཞབས་འདྲེན་ཞུ་རྒྱུ་ཊའིབ་རོ་ཨེ་འདྲ་རོ་བི་ལ་ཤ་ཡ། དེ་ཁྲོམ་དེ་ཁོ་བི་ཧ་གོ་གོ་རེད་ནི། ཁོ་བི་ཧ་གོ་གོ་རེད། ངས་བརྙན་ཐུང་མ་བླུགས་སྔོན་ལ་ངས་ཁོ་ལ་ལབ་པ། ང་ཨེ་འདྲ་ཞིག་བླུགས་ཡ་ཡིན་ད། ཁྱོད་རང་ལ་དཀའ་ངལ་འདུག་གས། ཁྱོད་རང་ལ་དཀའ་ངལ་ཡོད་ན་ང་ལ་ལབ་ཤོག་ངས་མ་བླུག་གོ། དཀའ་ངལ་མེད་ན་ང་དེ་འདྲ་ཞིག་བླུག་ཡ་ཡིན། ངས་བརྙན་ཐུང་དེ་འདྲ་ཞིག་བཟོས་ཡོད་ལ། ཁོ་རང་ལ་ལྟོས། སྐད་ཆ་ཚང་མ་གཙང་མ་ལབ། ཚང་མ་བྱིན་པ། ང་ཨེ་འདྲ་ཐེབས་ཏེ་འདྲ་བྱིན་མེད་ཡོད། ད་ན་ད་ཐེབས་ཏེ་ས་མྱོང་གི་ཡོད་ཀྱི་རེད། འོན་ཀྱང་ཁོ་གིས་ང་ག་མི་འདུག་ཨེ་འདྲ་འདུག་ཁྱོད་རང་བརྙན་ཐུང་ནང་ཁྱོད་རང་ག་རེ་བླུག་ནས་བླུག་ངེས་ནོ་ན་བླུག་རྒྱབ་ཏག་ཏག་ཁྱོད་རང་ཡོད་པར་སོ་ནལ་ཨེ་འདྲ་མི་གཞན་པ་ལ་གནོད་སྐྱེལ་རུ་མེད་ན་ཁྱོད་རང་བླུག་ང་ག་མི་འདུག་ལབ་སོང་ཡ། འོ་འདི་ངས་བརྙན་ཐུང་འདི་བླུགས་ཡིན་ད། དེ་འདྲ་འདི་ག་རེ་ཀ་མེན་ཊི་འདྲ་བྱེད་མཁན་འདི་ཁོ་རང་ཡིན་ན་མོ་རང་ཡིན་ན་ཧ་གོ་ཡི་ར། ད་ངའི་མིང་འགྲོ་དོན་འདྲ་མ་བྱུང་ཡ། འོ་འདི། སན་སི་ཀི་རིན། འོ་འདི་ཨ་ནི་རྗེས་ལ་ཡ། ད་ང་ངེད་ལ་ས་ང་ཧ་གོ་དུས་ཙམ་པ་ལ་ཡ་རོགས་པ་དེ་གྲོངས་ནས་བདུན་ཕྲག་གཅིག་སུ་འགྲོ་ཚར་ཞུ་ཡ། ང་རང་ཧ་གོ་ཐོམ་དེ་མེད། ང་ཧ་གོ་མ་སོང་། ངེད་ཀྱིས་ད་ཁོ་མར་བབས་དགོས་ར་ཡོད་མ་རེད་བསམ་ས་ཅི་ལ་ན། ཁོ་མར་ད་བབས་ཡོད་པའི་མ་ར་ཡ། ཁོ་རི་ནས་མར་བབས་ནས་ལ་ས་ནེཊ་ཝརཀ་ནང་ག་དུས་སླེབས་ནས་ར་ང་ལ་དང་ཤོས་མེ་སེ་ཇི་བཏང་ཕོན་བཏང་བྱེད་ཀྱི་རེད་ག་དུས་ནས། འདི་ཁེ་གོ་ཤི་ལེམ་འདི་ད་ངེད་ད་མར་སླེབས་མེད་ཤ་ཙི་ཡིན་པ་ཡ། འདི་གང་ལ་ས་སོ་སོ་འདི་བྷི་རེག་ཨབ་ར་ད་འདི་འགྲོ་དེ་ཚན་པ་ལ་ཞུ་ཞུ་འདི་རུ་གླིང་ད་ཁ་ལོག་རེད། ཁ་ཅིག་ན་ད་འདི་རྒྱུན་རིང་པོ་འགྲོ་སོ་ག་དུས་འདི་བྱས་ན་འདི་རུ་ང་དོ་སྣང་ལས་མ་སོ་དྲང་པོ་ཤོག་ཡ། ང་ལ་མེ་སེ་ཇི་རོ་མ་སླེབས་དུས་ངས་ཁོ་མར་བབས་མེད་ཤ་ཙི་དེ་ག་རང་ཙི་གཞན་པ་ཧ་གོ་ཙི་མེད། རྗེས་ལ་ར་ངེད་ལ་ས་ད་ཁོ་གྲོངས་པ་ཧ་གོ་དུས་ཙམ་པ་ཡ་ད་ཁོ་ནང་ལ་འགྲོ་ཅིག་ཅིག་བྱེད་དུས་ཙམ་པ་ཡ། ཞབས་བརྟན་འགྲོ་དེ་འདྲ་འདུག་ར། འོ་དེ་སྐབས་སུ་འདི་འདྲ་ཅིག་སྤྲོ་ཚ་ཤི། ཁོ་ནང་ལ་འགྲོ་ནང་མི་ཚོ་ཐུག་ཨ་ནི་ནང་མི་ཚོ་ང་གཉིས་འཆམ་པོ་ཡོད་འདྲ་འགྲོ་ད། ང་ཚོ་སླེབས་ན་ད་འཆམ་པོ་འགྲོ་ད་སླེབས་ར་བསམ་མེད་ཡིན་ར། སྐད་ཆ་འགྲོ་བཤད་འདྲ་འགྲོ་ཕྱིན་ད་ར། ད་འདི་རྗེས་ལ་ད་ང་ཚོ་ཁ་ལོ་རེད། སོ་སོ་རོགས་པ་ཡོད་འཆམ་པོ་ཡོད་དུས་ཙམ་པ་གྲོངས་ན་སེམས་པ་སྐྱོ་བོ་ད་ཡ། ང་ད་དྲང་པོ་ཤོག་ཡོད་སེམས་པ་སྐྱོ། འདི་ག་ལ་ང་ག་འདྲ་ཡིན། ངས་གལ་སྲིད་རོགས་པ་བརྩིས་ན་ད་ར་ང་ཡོད་ཨེ་འདྲ་འགྲོ་ཁ་ལོ་ར་ད། དོ་སྣང་ཡོད་ཅིག་ཅིག་ཅིག་ཡ་ཨེ་འདྲ་འགྲོ་ཡོད་ད། ང་ར་ཕ་ཇོ་མི་འདི་ད་ཨ་མོ་ང་ནག་འགྲོ་ཡོད་ས་རེད་བསམ་བསམ་འགྲོ་ཨེ་འདྲ་ཚོར་བ་སླེབས་འགྲོ་བི་ང་འདི་ཡོད་ད། ང་རང་འཆམ་པོ་ཡོད་ན་ཡ་ཨེ་འདྲ་བྱེད་ཤོར་གི་ད། ང་སྐད་རིང་ཡོད་དུས་ཡ། ཨ་ནི་རྗེས་ལ་ད་ཁོ་གྲོངས་དུས་ཙམ་པ་ཡ་ཅིག་སེམས་པ་སྐྱོ་མེད་ཉོབ། སོ་སོ་གཉིས་ནས་བྷི་རེག་ཨབ་གང་འགྲོ་འདོད་རེད་ད། འདི་གང་ད་འདོད་སོ་སོ་ག་ཅིག་ཁ་ལོ་ར་ད། སྐད་ཆ་སྐྱིད་པོ་སྐད་ཆ་ཡིན་ནའི་རེད། སྡུག་པོ་སྐད་ཆ་ཡིན་ན་སྐྱིད་སྡུག་བཤད་ས་ཅིག་ཡོད་ར། འོ་འདི་གྲོངས་མེད་འགྲོ་བྱེད་དུས་ཙམ་པ་ཡ་དྲང་པོ་ཤོག་ང་ད་ཡོད་སེམས་པ་སྐྱོ་སོ་ཡ། སེམས་པ་ཡོད་སྐྱོ་སོ། ཨ་ནི་ཅིག་སྐྱིད་སེམས་པ་སྐྱོ་ན་ང་ག་འདྲ་ང་སྐྱིད་པོ་མེད་ན་ར་གད་མོ་འགྲོ་ཤོག་སྐྱིད་ཏོག་འགྲོ་དེ་འདྲ་བྱེད་ཐུབ་མེད། ང་ཉོ་སྐྱིད་པོ་མེད་ན་སྐྱིད་པོ་མེད་རྒྱུ་རང་ཧ་གོ་ར་ད་ཡ། དེ་དུས་ཉག་ཅིག་ང་ཚོ་མཐོ་སློབ་གཅིག་པ་གྲོགས་མོ་ང་ཡོད་འཆམ་པོ་ཅིག་ཡོད་ད་ར། ཤག་ཙེ་ཉག་ཅིག་ཕེ་ཝ་རི་ཊི་དེ། མོ་གིས་ཁ་ལ་སོ་ད་ཁྱོད་ཨེ་འདྲ་ཡོད་ཅིག་ཁ་ལོག་རེད། སེམས་སྡུག་འོད་ཁྱིམ་འདི་འདུག་ད་ཨེ་འདྲ་མ་བྱེད། ད་རིང་ང་རང་གཉིས་ད་ཨིན་ཇི་ནང་ལ་ན་Girls Night Out ལབ་ར། ད་ང་རང་གཉིས་གཅིག་པོ་ཅིག་བུ་མོ་བུ་མོ་འགྲོ་ཡ། ཨེ་འདྲ་རོ་གྲ་སྒྲིག་རོ་ཨེ་འདྲ་མེག་ཨབ་རོ་ཆུ་ཨིན་རོ་ཤེས་ཕྱི་ལོགས་འགྲོ་ལ་ས། ད་རིང་སྐྱིད་པོ་ཅིག་བསྡད་འོ་ལབ་ཡ། མོ་ང་ལ་ཨེ་འདྲ་རོ་ལབ་ས་ར་ཡ། ངས་ད་ཡ་ཡ་འགྲིག་རེད་ལབ་ཡ། ད་ང་རང་གཉིས་འགྲོ་ཡ་ལ་ང་རང་གཉིས། ད་ང་ད་བསམ་ན་བུ་མོ་དུག་ལོག་འགྲོ་ཡོད་ཉུང་ཉུང་གྱོན་གྱི་ད་ཡ། ད་ཡུ་ཊུབ་ནང་ད་མཐོང་མྱོང་རོ་ཡོད་མ་རང་ཚོ་ད་ཡ། ཨིན་སི་ཊ་གྷ་རམ་འགྲོ་ད་ན་ད་མཚམས་མཚམས་གྱོན་རྒྱུ་རོ་མཐོང་གི་རེད་ཡ། འོན་ཏེ། མོ་ང་ལ་ཡ་དུག་ལོག་དབྱིངས་ཚོ་འགྲོ་ཡོད་ད། དབྱིངས་ཚོ་ལ་ཁྱོད་ཚོ་ཆེད་དུ་ད་ནོར་མལ་ཡིན་གྱི་རེད་ད། ང་འགྲོ་ཅིག་ཆེད་དུ་ཡ་དབྱིངས་ཚོ་རེ་ཤི་ཁ་ལ་ན་ཨེ་འདྲ་ཐག་པ་གཅིག་མ་ཤི་མེད་རྒྱུ་འགྲོ་དེ་གྱོན། ཨ་ནི་ཁ་རེ་སྐྲ་བེང་གོ་རོ་ཞྭ་གཅིག་ཡ་སྐྲ་རོ་ཏོ་ཨེ་འདྲ་རོ་ཞིག་ད་གྲ་སྒྲིག་ཡོད་ཞིག་མེག་ཨབ་ཆུ་འགྲོ་ད་ང་གཉིས་ཡ། འགྲོ་རེད། ད་འགྲོ་དུས་ཡ་ཟ་ཁང་ལ་སླེབས་ད། ཟ་ཁང་སླེབས་དུས་ཙམ་པ་ལ་ཟ་ཁང་དེ་དུས་ཡ་ལྡེ་ར་ལྡུན་ལ་ཕལ་ཆེར་གསར་པ་འགྲོ་ཅིག་རེད་ཡ། དེ་འདི་དེ་རྫིག་པོ་འགྲོ་ཡག་པོ་འགྲོ་རེད་ད། ནི་གྲོགས་མོ་དེ་ང་ལ་ཁྲིད་ད་ད། གྲོགས་མོ་དེ་མོ་ར་ཅིག་དུག་ལོག་གཡོག་ཨེ་འདྲ་ང་ལ་ཨེ་འདྲ་ཐག་པ་གཅིག་འགྲོ་འདྲ་མེད་ཡ་དུག་ལོག་ར། མོ་ཁྲིད་ཨ་ནི། ད་ང་གཉིས་འགྲོ། འགྲོ་དུས་ཙམ་པ་ཟ་ཁང་ཡག་པོ་འགྲོ་རེད་ད་ར། ཡིན་ནའི་པར་ཀིང་ཡོད་མ་རེད། ཆུང་ཆུང་མ་ཞིག་མི་འདུག་ཡ། པར་ཀིང་ཆུང་ཆུང་ནང་ལོགས་ནས། ནང་ལོགས་བཞག་ས་དེ་ལ་ནི་ཡ་ཨེ་འདྲ་ཕལ་ཆེར་ཝིག་ཨེན་འགྲོ་ཅིག་འགྲོ། ཨ་ནི་ནང་ལོགས་བཞག་ས་འདུག་ཚང་མ་ཨེ་འདྲ་ཁ་ལོག་རེད། དེ་ཕྱི་ས་ཁང་ཚ་ཞུ་ཡ་མོ་ཊ་དང་ཨེ་འདྲ་བཞག་ནས་ཁང་ཞུ། ཨ་ནི་ས་ཁྲ་དེ་ལ་ས་ཁྲ་ལ་མ་ཞིག་བཞག་ས་མི་འདུག་ཡ། ཅ་ལག་སྦག་སྦག་ཡ། ས་ཁྲ་སྦག་སྦག་ས་ཁྲ་ལ་བཞག་ཨ་ནི་ད་ཡ་མ་སུ་ལ་བཞག་བར་སྐད་ཆ་རུ་དྲིས་དུས་ཡ་མི་འགྲོ་ནི་མི་འདུག་ཁོ་རང་ཚོ་ནང་ལོགས་པར་ཀིང་ནང་ལོགས་རུ་བསྡད་ཞུ་ཡ། ཕར་འགྲོ་ཚུར་སླེབས་འགྲོ་བྱས་མྱོང་སོང་། སྦག་སྦག་དེ་ཨེ་འདྲ་རང་མོ་ཊ་ཞིག་འདུག་འོན་ཏེ་འགྲམ་དེ་ས་ཁྲ་ཟུར་དེ་བཀག་ཨ་ནི་འགྲོ་ཡིན་པ་ང་གཉིས་ནང་ལོགས་ལ། ནང་ལོགས་ལ་འགྲོ་དུས་ཙམ་པ་ཡ། ད་ནང་ལོགས་སླེབས་ཁ་ལག་ད་འདི་ཁ་ལག་ད་ཨེ་འདྲ་རུ་ཨོ་ཌར་རུ་བྱེད་བསྡད་ད་ར་ཡ། ད་མི་མང་པོ་དཔེ་དེ་དུས་ང་ཚོ་ཟ་ཁང་གསར་པ་རེད་མཉམ་དུ་ཉེ་ལ་ཟ་བའི་སྐད་རེད་ལ་ཟ་མི་ཡོད་མང་པོ་འདུག་ར། སེ་ཀུ་རི་ཊི་རོ་གཅིག་སླེབས་ད་ང་མཐོང་ས་ད་སླེབས་སྐྱོ་ཡ་ཁོ་ཡ་ཅོག་ཙེ་རེ་རེ་འགྲམ་འགྲུལ་འདུག་མི་རེ་རེ་འགྲམ་ཡ། ག་སྐད་ཆ་བཤད་ཡོད་མེད་ནི་ང་ཧ་མ་སི་ཡ། ཨའི་བྲོ་པེན་སིལ་ཁ་བཅོ་ལ་ཞིག་ད་འདི་ག་ཅི་ད་ཡ། སྐད་ཆ་ཁོ་འགྲུལ་དང་ངས་ད་ཨིན་འདྲ་བསམ་ང་ཚོ་ཨིན་འདྲ་ཟ་ཁང་གསར་པ་ར་ད་རི་བིའུ་འགྲོ་ལེན་ག་འགྲོ་གོར་བསམ་ཡག་པོ་འདུག་མི་འདུག་འདོད་པ་ཁེངས་སེ་མ་ཁེངས་སེ་ཅིག་ཡ་ཨིན་འདྲ་རུ་འགྲོ་གོར་བསམ་སོང་དེ་འགྲོ་ཡ་ན་ནི་མི་ད་ལྟ་ཁ་ལག་ཟ་འདོད་རེད་མི་ཚང་མ་ཚ་འདི་བྱས་ནས་ལོག་འགྲོ་དུས་བསམ་པ་ལ་ཨ་ནི་འདི་བྱས་ན་སྐད་ཆ་དྲིས་ན་ཡག་པོ་འདུག་ཨ་འགྲོ་བསམ་སོང་ང་ར་ད་འདོད་ཡ། ཨ་མི་ད་ང་རང་ཡིན་སྐད་ཆ་རོ་བཤད་འདི་བྱེད་དུས། ང་ཡང་ཀྱི་མ་ནི་ཁ་རེ་རོགས་པ་བསམ་བློ་རོགས་ཁོ་རེ་འདྲ་འགྲོ་བྱེད་ཉོབ་ཉོབ་རུ་དེ་ར་མོ་ཡི་འཇོག་འགྲོ་བླངས་ད་ད་རིང་ངས་འདྲ་མ་བྱེད་ད་ད་རིང་ང་རང་གཉིས་ངས་ཁྱོད་རྐང་བཙུགས་ནས་བསམ་བློ་ཨེ་འདྲ་མ་བཏང་ཡ་ཆེད་དུ་ཡ་ད་རྣ་བ་ཡང་ཡ་ཆེད་དུ་ཁྲིད་ནི་ལེ་ད་ཁྱོད་དེ་ལས་བེ་འདྲ་འགྲོ་བསམ་བློ་མ་བཏང་ད་ལ་ཡ་ཇོ། ཨོ་འགྲོ་བྱེད་འདི་བཞིན་ད་ང་རང་སྐད་ཆ་རོགས་བཤད་དེ་ད་ར་ཉེ་ལམ་པ་ཕ་ཡི་མི་དེ་ཚང་མ་འགྲམ་འགྲུལ་དུ་ང་གཉིས་འགྲམ་སླེབས་མ་ས་ལ་ཡིན་ད་འདོད་གྲོགས་མོ་དེ་ལ་ཡ་ང་ཡོད་དྲན་པ་ཡོད་ཡག་པོ་དེ་ཡ། རྗེས་ལ་མོ་ཡ་ཞར་ཞིག་ད་གས་མ་རེད་གལ་ཆེན་པོ་འགྲོ་ན་ཁོ་རང་ཚོ་ལི་རེད་འགྲོ་ལ་ཟེར་ཡ། འོ་འདི་ལ་ཨ་ནི་ཞར་ད། དེ་རྗེས་ལ་ཡོད་མ་རེད། ད་ང་ཚོ་ག་ཅིག་ང་ཚོ་འགྲམ་ཅོག་ཙེ་བརྗོད་ར་འོ་འདི་ལ་སླེབས་དུས་བསམ་པ་ལ་ཡ་ང་ཨམ་ཅོག་གོ་བ་ལ་སྦག་སྦག་ཞིག་བཀག་འདུག་རང་ཚོ་ག་ཅིག་རེད་ལ་ང་ཨམ་ཅོག་གོ་ད་ད། གོ་དུས་བསམ་པ་ངས་ནུ་མོ་ལ་སྦག་སྦག་ཅིག་ཅིག་ཨེ་འདྲ་རོ་སྦྱིན་ས་རེད་ང་གཉིས་སྦག་སྦག་མ་རག་ལས་ཡ་མོ་ཁ་ལ་སོ་ཞར་ཞིག་ད་ལ་ས་ཁོ་རང་ཚོ་ལི་རེད་ལ་ཅོ་གལ་སྲིད་ང་རང་ཚོ་ག་ཅིག་ང་ཚོ་ག་ཅིག་འགྲོ་ཡིན་ན་ཡ། ངས་ཡ་ཡ་ད་ཡ་མེད་ད་ང་རང་སྐད་ཆ་རོ་བཤད་འདོད་ད་ར། རྗེས་ལ་ཡོད་མ་རེད། དེ་ཉག་ཅིག་དེ་བླ་ཤི་དེ་གསར་པ་འདི་བས་ང་ལ་ཁ་ཚན་ཐའི་ལེན་ནས་ཁྱིན་ལེ་ཤི་ཡ། རང་ཚོ་གལ་སྲིད་ཐའི་ལེན་ག་ཅིག་རྔན་པ་ང་ལ་མཉམ་མང་པོ་ཁྱིན་ལེ་ཤིང་ཅིག་རོགས་པ་ཡ། རྔན་པ་ཧོལ་བཏང་ངེ་ནོ་ན་ང་ལ་ཡ་ད་དེ་ཁོག་སོ། ཧོལ་བཏང་ངེ་ནོ་ན་ང་ལ་ཉེ་ཡི་དེ་ཆུ་ག་རེ་བརྙན་ཐུང་ཞིག་བཟོ་ཡ། འོ་འདི་ད་ལ་སོ་སྦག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 ་ཅིག་ག་ཅིག་ཡིན་པ་ད་ངས་ཧ་གོ་ཚར་ར་ད་ཡ། ད་ངས་ང་རང་གཉིས་གཅིག་པོ་ཅིག་ད་མ་ར་སྦག་སྦག་བཏང་ལེ་ངེ་ཡ་ར། ཨ་ནི་འོ་འདི་ངས་ག་རེ་མོ་ལམ་པ་འདུག་ང་རང་གཉིས་ཀ་ཅིག་མ་ར་ལེ་མོ་ང་རང་གཉིས་ཀ་ཅིག་ལི་ན་ཡིན་ན་ལི་གི་རེད་ལ་སུ་ལ་ཡ། ད་ཡ་མེད་དང་ད་བདེན་པ་ཡ། འདི་རྗེས་ལ་ཡ་ད་ད་མི་དེ་ཡ་ཅོག་ཙེ་ཚང་མ་ལ་འགྲོ་ས་ཞིག་ག་ཅིག་ལ་ན་ཅོག་ཙེ་ཚང་མ་ལ་ཡ་ཨེ་འདྲས་ད་ཁ་ཤས་ཨེ་འདྲས་དགའ་རོགས་ལས་སྐྱོ་འགྲོ་ཡ་ར་བུ་གཅིག་བུ་མོ་གཅིག་འགྲོ་ཁ་ཤས་ཡང་སྤུན་ཀྱག་འགྲོ་ཡིན་སྲིད་རོགས་པ་འགྲོ་ཡིན་སྲིད་ད་ཅོག་ཙེ་མང་ཆེ་ལ་བུ་འདུག་ད་བུ་གཅིག་འགྲོ་ད་འདུག་ཚང་མ་འགྲམ་འགྲོ་ས་ད་ལ་མཐའ་མ་དེ་ལ་ཡ་ང་རང་གཉིས་འགྲམ་སླེབས་ཤིག་ད། ང་རང་གཉིས་འགྲམ་སླེབས་དུས་བསམ་པ་ལ་མི་ཡ། མི་དེ་ཡ་ཁ་ཐུག་སྦག་སྦག་ཁྱེད་ཚོ་ག་ཅིག་རེད་འགྲོ་ལ་མ་སྟ། ཁ་ལ་ན་ང་རང་གཉིས་བུ་མོ་གཉིས་ཡོད་རེད་བུ་མོ་གཉིས་ཅི་མ་ཤོད་མ་རེད་འདི་གང་དུག་ལོག་ཨེ་འདི་རོ་ཁྱོད་ང་ད་འདི་ཉིན་མོ་ཡ་ང་རང་གཉིས་གཟུགས་པོ་ག་འདྲ་རིང་པོ་འདུག་ར། གྲོགས་མོ་དེ་ཡ་ཨིན་ཀ་ཏོག་ཏོག་ཅིག་ཡིན་གཅིག་མིན་གཅིག་ཨུ་ཚུགས་བོར་ཀྱང་གྱོན་བཅུག་སྟ་ང་ལ་ཨིན་ཀ་ཏོག་ཏོག་ཐོ་ལུ་ཨི་ཀ་སུ་འགྲོ་ཡ་ཧིལ་སུ་ཡ་བསམ་ད་ང་གཉིས་ནི་ཡ་5'11ཡ་མིན་ན་6འགྲོ་ཡོད་ཧའི་ཊི་ཡ། འདི་གང་ད་དུས་འདི་གམ་ཅིག་གྱོན་ར། ལྟ་བ་དེ། མི་དེ་ཡ་ཨེ་ད་ང་དང་ངའི་གྲོགས་མོ་དེ་ལ་ཡ་ཨེ་འདྲ་འགྲོ་ལབ་མ་སྟ་སྦག་སྦག་སྐད་ཆ་འགྲོ་ཤེས་མ་སོང་ང་རང་གཉིས་ལ་མིག་ལྟ་གང་རེད་བ་ཕོ་ད་ལྟ་མོ་གདོང་པ་ལྟ་ངའི་གདོང་པ་ལྟ། ད་ང་གཟུགས་པོ་རིང་པོ་ཡོད་ནས་ང་ཚོ་རྐང་པ་རིང་པོ་ཡོད་རེད། རྐང་པ་རིང་པོ་ཡོད་རེད་མ་གཏོགས། མ་བསྡད་ན་ཧ་གོ་མ་ར་ཧའི་ཊི་འདྲ་འགྲོ་ཡ། ངའི་གདོང་པ་ལྟ་མོ་གདོང་པ་ལྟ་འདི་ར་གཉིས་ན་སུ་ཡིན་ན་འགྲོ་བསམ་མི་ཟེར་ཡ་མོ་གདོང་པ་ལྟ་ངའི་གདོང་པ་ལྟ། ང་ལ་འདི་ལྟ་སུ་ཡ་ཐ་མ་དེ་ལ་ཡ་ང་བས་འདི་ལྟ་བ་སྒྱིད་མོ་ཤོད་ཡི་ད་ང་ཡ། མི་འདུག་གོ་ར་ཡ་ཡ་ལགས་འདི་ང་ལ་ལྟ་སྒྱིད་མོ་ཤོད་འདི་ཤི་ད་ཡ། ད་ག་ག་ས་མི་ནང་མོ་སྐོར་སྒྱིད་མོ་ཤོད་ང་སྒྱིད་མོ་ཤོད་པ་ཡ། ཨ་ནི་ད་ཁོས་སྐད་ཆ་མ་ལ་ཉན་ཡོད་པ་རེད་ངས་སྦག་སྦག་དེ་མི་འདི་སྐྱམ་སྦག་སྦག་དེ་མི་སྦག་སྦག་དེ་མི་སྟོན་ད་ར། ཁྱོད་ཚོ་ཁྱོད་སྦག་སྦག་རེད་ལས་ང་ལ་ཡ། བསམ་ད་ད། ཨི་ངན་འདི་ཤེས་ལེར་ད་ར་ཡ། འདི་ག་ལ་ཡོད་མ་རེད་སྦག་སྦག་མི་ད་ཨོ་ཁེ་སི་ཀུ་ཊི་འགྲོ་ད་ཨེ་འདྲ་འགྲོ་ཡིན་ན་ད་འགྲོ་གོ་ད། འདི་ཉིན་མོ་ང་ར་སྦག་སྦག་ཁྱེར་མེད་ཡ་ངའི་སྦག་སྦག་ད་ཨོ་ཁེ་སི་སི་350འགྲོ་རེད་ཨེ་འདྲ་ཡོད་འདི་འགྲོ་མ་རེད་ད་ར། ངའི་ཡང་ངའི་རོགས་པ་ཅིག་སྦག་སྦག་ཁྱེར་ལེན་པ་སི་སི་500ཞིག་རྒྱུ་ཅི་ཡ། རྒྱ་གར་འཛུལ་ཡ། སྦག་སྦག་ཨེ་འདྲ་ཆེན་པོ་ད་འདི་ལ་ཡ་ལྗིད་ཁོག་ལྗིད་ཁོག་ཡོད་རེད་ད་སྦག་སྦག་ཡ་ཡིན་ནའི། ངས་ཁ་བསམ་གི་འདུག་ད་སྦག་སྦག་ལྗིད་ཁོག་ཡོད་ནའི། བཏང་ནི་སོ་སོ་སྦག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 ་ཡི་སོ་སོ་ཁྱེར་མ་གཏོགས་སོ་སོ་རྒྱབ་ང་སྦག་སྦག་ཁྱེར་འགྲོ་འགྲོ་མ་ར་ཡ། འོ་འདི་ངས་ག་དུས་ནས་འདི་ར་ལས་ཡ་རོགས་པ་ལ། རྒྱ་གར་འཛུལ་ཡིན་ནའི་ལྗིད་ཁོག་ལྗིད་ཁོག་ལ་ཨེ་འདྲའི་ཧ་ཏི་འགྲོ་ལེ་ཁོ་རང་ཚོ་བུ་མོ་འཛུལ་ཡ་རྒྱ་གར་བུ་མོ་འཛུལ་སྦག་སྦག་སི་ཀུ་ཊི་ད་འདི་ཚོ་ལ་ཡོད་ཞེ་ཉོ་འགྲོ་ཆེ་ད་བཏང་ངའི་རིགས་གཅིག་ཡོད་ད་འདི་ཚོ་ལོ་བར་ད་ར། ང་ཚོ་བོད་པ་འདི་ཚོ་ད། སྦག་སྦག་བཏང་མཁན་ད་ཡོད་ཀོ་མ་ནིན་པ་ད་ཡང་ཡོད་དཀྱུས་མ་ར་ད་ཁ་ལོ་རེད། ང་ཚོ་གཞིས་ཆགས་འགྲོ་བའི་ནར་ད་ཨ་འདྲི་འདི་ཚོ་ཡོད་ར་ཕྱུ་པ་གཅིག་སྐེད་པ་ན་ཡ་གཅིག་ཟེ་ད་ར་བཏང་འགྲོ་ར་ད་ར་ལ་ནི་ཡ། ཨེ་འདྲ་ཁྱེད་འདི་ཡོད་ར་མར་སྦག་སྦག་བཏང་ན་ཧང་སང་ཉོ་འགྲོ་ཡ། རྒྱ་འདི་ཡོད་ཧང་སང་ཞིག་ད་ར། ཅེ་ལ་ད་ངའི་སྦག་སྦག་ཕ་ཁྱེའུ་ལ་ནི་ང་ཡ་ལང་སྦག་སྦག་འདི་ཞག་ས་ནོར་ཞག་ཚུ་སྐྱེ་འོ་སྤོས་འོ་དུ་འགྲོ་ལ་སི་ཡ། ངའི་སྐྱེ་འོ་ལ་ནི་ང་ཡ་ལང་བ་ཡ། ང་ཡ་ལང་ར་མི་འདི་ང་ལ་ད་ར་ཨེ་འདྲ་ལ་ཅོ། ད་ཁྱོད་ར་དེ་ངའི་ཕྱིན་ལོ་ལ་སྦག་སྦག་འདི་མི་ཁྱུ་ཞིག་ལ་སི་ཡ། སྦག་སྦག་འདི་མི་སྤྲིན་པ་ཁ་ལ་ན་ཨིན་ཀ། འོན་ཏེ་ཨིན་ཀ་ཏོག་ཏོག་ཏུ་ནམ་རྒྱུན་གྱོན་གོ་མ་ར་ཡ། གཅིག་ཡོ། ཟ་ཁང་ནང་ལོགས་ལས་ལ་ཡོ་མ་མ་རིས་གྲོགས་མོ་འདི་ལག་པ་ཟིན་གི་ཟིན་གི་ལས་ཡིན་ད་ར་ཡ། ངོ་ཚ་ཡར་ད་ལོ། ད་འདི་མ་དོན་ཏིས་ཀ་ལེ་ཧང་ཉང་འགྲོ་ཆ་ཡིན་ས་ར་ཡ། ཁོ་ཡི་རྒྱ་གར་འདི་འདི་མི་ཁྱི་ཤོ་ངའི་སྐྱེ་འོ་ལ་ཟེར་ཡ་ཡ་ལམ་པ། འདི་མི་སྤྲིར། རྗེས་ལ་ ག་རེ་རྒྱ་གར་དུ་འགྲོ་ར་ཡ། དང་པོ་ནི་ང་རང་གཉིས་གཅིག་ཕར་ཚུར་གཅིག་ལྟར་གཅིག་སྐྱིད་པོ་བྱེད་གཅིག་སྐྱིད་པོ་བྱེད་ཡ་ཡེ་ཤེས། མོ་ལབ་བྱུང་གྲོགས་མོ་དེ་ད་འོང་དུ་སྐྱིད་པོ་བྱེད་བདེ་བར་ལབ་བྱུང་། ད་མི་ག་ལ་བ་རེད། འགྲོ་ཡ་ལབ་དུས་ད་སྐད་སྐྱོ་ཚང་མ་ཤེས་རེད་ལབ་ཡ་འོང་དེ་ལབ་བྱུང་། འདི་བྱས་ཡོད་མ་འགྲོ་ལབ་ཟེར། ད་སེམས་པ་སྐྱོ་སྐྱོ་པོ་འགྲོ་བསྡད་ཡོད་མ་འགྲོ་ཡ། ད་ཨིན་ད་རུ་ད་མོ་ང་བསླབ་བྱ་རུ་མང་པོ་རྒྱག་སྟ་ཡ། འོ་འདི་ད་ཤ་ཤ། ད་འོ་འདི་ད་ཨིན་ད་རུ་བྱས་ང་གཉིས་ཨིན་ད་རུ་ཅིག་ཆར་ད་རྗེས་ལ་ཡོད་མ་རེད། ཟ་ཁང་ནས་ཚར་ནས་ད་ཁ་ལག་ཟ་ཚང་མ་བྱས་ཚར་མར་ལོག་འགྲོ་དུས་ཙམ་པ་ཡ། སྦག་སྦག་ད་སྦག་སྦག་སྟོན་དགོས་རེད་སོ་སོ་ཡ། སྦག་སྦག་སྟོན་དུས་ང་སྦག་སྦག་འདི་མི་རྒྱུ་སྦག་སྦག་ཡང་ཞོན་དུས་ཙམ་པ་ཡ་གཅིག་བལྟས་འདི་ར། རྒྱ་དེ་ཡོད་མ་རེད། ཁོ་ར་ཁ་ལོར་དུ་ཁོ་ར་ཧང་སང་ཡིན་ན་ཡིད་ཆེས་མེད་ཡིན་ན་ག་ཞིག་ཡོད། སྦག་སྦག་ཉིད་ད་བཏང་ལེར་ལ་ར། སྔོན་ཆད་ད་ཡིན་ཡིད་མ་ཆེས་འགྲོ་ད་མི་འདུག་ཨ། ཉིན་གཟུགས་པོ་རིང་ག་འཇོ་རེད། སྦག་སྦག་བཏང་གོ་རེད། ད་མ་ཆེ་ཁོང་ཚོ་ད་ཧ་གོ་མ་ར་ཡིན་འགྲོ། ཨ་ནི་འོན་ཏེ་ཁོ་རང་མཉམ་དུ་ར་ཡ་ཁོ་རང་ཅིག་ད་ལས་ཀ་བྱེད་མཁན་ཡོད་ར། ཟ་ཁང་ཅིག་ཝེ་ཊར་འགྲོ་ད་ཨེ་འདྲ་སེ་ཀུ་རི་ཊི་འགྲོ། མི་བཞི་ལྔ་ཞིག་ཡོད། གེ་ཊི་འགྲམ་དེ་ཡར་ལངས་ཏེ་བཤད་ཀྱིན་ཡོད་ད་དེ་ཞིག་ཡོད། ང་འགྲོ་མ་ང་མ་སྦག་སྦག་མ་སྟེར་ད་ཡིན་སྦག་སྦག་འགོ་སི་ཊར་ཊི་བྱེད་ར་ཡ་འགོ་བཙུགས་ར་ལོ་རེ་བྱེད་དེ་ཞིག་སྦག་སྦག་སྤར་དུས་མེ་སྤར་དུས་ཙམ་པ་ཡ། ཁོ་ཚོ་ད་ཨ་ཡོ་སྐུལ་ཚོགས་འདུག་ན་རོ་འདུག་སྦག་སྦག་ལེན་པོ་འདུག་གཅིག་གཅིག་ལ་ཨ་ཐུགས་རྗེ་གནང་འགྲོ་ལབ་པ་ཡ། ཨ་ཡོ་འོ་འདི་ད་འཇོག་ཚོགས་འགྲོ་ཅིག་ཆགས་སི་ཡ། ད་སྐྱིད་འདི་རུ་ད་སྐྱིད་པོ་འགྲོ་ཞིག་ད་རྡོག་རྡོག་ཡ་ཉེ་ག་ཅིག་ད་ག་ལ་འོ་རེད། ང་ཚོ་ཡིན་ན་ངེད་ཀྱི་ད་བརྙན་ཐུང་འདི་ག་ཅིག་ང་ཚོ་ཡིན་ན་ད་བསླབ་བྱ་ལབ་ན་ད་ཡང་ང་ཡིན་འདི་བསླབ་བྱ་རྒྱག་འགྲོ་འདི་ང་འདི་ཞུ་མཁས་པ་ཡིན་འགྲོ་འགྲོ་ད་མ་ར་ཡ། ངེད་ག་ཅིག་བརྙན་ཐུང་འདི་ག་ཅིག་ད་སྙིང་པོ་འགྲོ་ཅིག་ལབ་ར། འོ་འདི་ག་རེ་ཡིན་ལབ་ན་ད་ར་ཡ། མིའི་མི་ཚེ་ལབ་དུས་མ་རེད། ག་དུས་རྫོགས་འགྲོ་ཡོད། ག་དུས་ག་རེ་བྱེད་འགྲོ་ཡོད་མགོ་ཚོས་ཡ་མི་འདུག་འོ་འདི་ད་མི་འདུག་བདེ་སྐྱིད་རིང་ག་དུས་ཡ་ཚང་མ་ཡིན་པ་སྐྱིད་པོ་ཕྱིན་བསྡད་ཡག་པོ་ཕྱིན་བསྡད་མི་ལ་ཆོས་མི་འགྱུར་ནག་པོ་འགྲོ་མ་ལ་གཅིག་ཡོད། ང་ཚོ་ཡིན་ན་གཅིག་ལོགས་ཀ་འགྲོ་དུས་ཙམ་པ་ཡ་ད་དཔེར་ན་ང་འགྲོ་ཅིག་ན་ད་དེ་ལྡི་ལི་སླེབས་རེད། ཨ་ནི་ཕ་ནས་ཡོང་དུས་རོགས་པ་ཡིན་འདུག་རྩེ་འགྲོ་ཅིག་རྒྱ་ནས་སླེབས་ན་ད་ར། ང་འགྲོ་ཅིག་ན་ང་དེ་ནས་མར་ལྡི་ལི་ནས་མར་ལོག་ཡ་རག་གི་ཡོད་མེད་ཧ་གོ་ཡ་མར་དེ་ལ་ཁ་བྱུང་འགྲོ་ཡ། ཨ་ལས་སོ་ལ་གོ་དུས་བསམ་ས། ཁོ་འགྲོ་ཅིག་ནས་ཕ་གི་ག་བྱེད་ཀྱི་ཡོད་ག་རེ་འོ་ད་ང་ཚོ་མི་ག་ཅིག་མི་ཚེ་འདི་ཨེ་འདྲས་ང་ཚོ་མི་རྟག་པ་རེད། ཁ་ལོག་རེད་ཅིག་པར་མ་ནེན་མ་རེད་ལབ་དེ་ང་ཚོ་དུས་རྒྱུན་དུ་ནི་ཧ་གོ་གོ་ཚང་མ་ཡིན་ནའི་གི་ཡིན་ན་ཡང་དུས་རྒྱུན་དུ་ཉི་མ་ཉི་མ་ང་ཚོ་ཡར་མར་ལག་ལེན་བསྟར་ག་འགྲོ་དུས་ཁག་པོ་དང་དེ་ཚོ་ཡ། དང་པོ་དེ་འདྲ་བྱས་མི་འདུག་ལེ་ད་ཡ། ད་ཡོང་དུས་ཙམ་པ་ང་རྩེ་རུ་རྒྱ་ལེ་ཅིག་བྱེད་ན་ད་ར། མ་ཐུག་ན་ཨ་ནི་ད་ག་ཚོད་སེམས་པ་སྐྱོ་བོ་རེད་ཤི་ད་འོང་དེ་ཚོ་ཡ། འོང་བྱེད་ནི་ཡ་གལ་སྲིད་དགོངས་དག་འགྲོ་ལ་ནི་ཡ་སྐད་ཆ་སོལ་ཆགས་ཀྱི་ཡོད་ན་དགོངས་དག་ལབ་གལ་མ་རེད་ཡ། སོ་སོ་ཆུང་རུ་འགྲོ་ཡ་འགྲོ་ཡོད་མ་རེད། ང་ཚོ་ད་ཨི་གོ་ལ། བོད་སྐད་ནང་ཁ་ལོར་ད་དེ་དགོངས་དག་ཡ་ཨི་གོ་ལ་བོད་སྐད་ནང་ཚིག་འདུག་གོ་ཚོད་མ་སྲིད། ཨི་གོ་སོ་སོ་ག་ཅིག་ཨི་གོ་བརྗོད་ར་ཟུར་ལ་བཞག་ར། ལ་ཆེ་རུ་ཆུང་རུ་འགྲོ་ཡ་གལ་ཡོད་མ་རེད། གལ་སྲིད་ཕ་ཇོ་མི་དེ་སོ་སོ་ལ་འདི་གམ་གལ་ཆེན་པོ་ཡིན་ན་ལབ་ཀྱི་ཡོད་ད། ཨ་ནི། མཉམ་དུ་ཡོད་མ་རེད། ཅིག་ཁ་ལོག་རེད། ག་དུས་ནས་སྐད་ཆ་དེ་ཚོ་ཡ་ཡག་པོ་རྐྱང་བཤད་ད་སྡུག་ཅག་མ་བཤད་ད། དེ་ད་ང་ཚོ་དུས་རྒྱུན་དུ་ནས་ད་ཧ་ད་གོ་ར་ཚང་མ་ཡིན་ནའི་ང་ཚོ་ཡོང་གི་མི་འདུག་ད་ང་རང་གི་མི་ཚེ་ནང་ལོགས་ང་རང་གི་སློབ་སྦྱོང་ལེན་རྒྱུ་ཉམས་མྱོང་གི་ད་ངས་ཤེས་ཀྱི་ཡོད་ད་ཡོད་དེ་ཡ། ག་དུས་ནས་སྡུག་ཅག་མ་ལབ་ཡ། ཡག་པོ་རྐྱང་ལབ། ཨ་ནི་གལ་ཆེ་ཤོས་ཅིག་འདི་ལོ་ཆུང་བ་དེ་ཚོ་ཆེད་དུ་ད་ལོ་རྒན་ལོ་ཆུང་བ་ལབ་ན་ཡང་ཡ་རྒན་པ་ལ་སྐྱབས་བཅོལ་བྱེད་རྒྱུ་རེད་ད། གཅིག་ལ་ན་འགྲུལ་དུ་ན་ན་འགྲུལ་དུ་ལབ་ཁ་ཐུག་ར་ག་ཡི་དུ་ན་ག་ཡི་དུ་ལབ། ད་ཕ་ཕྱོགས་འདི་ཡ་བུ་ཡིན་ནས་བུ་མོ་ཡིན་ནས་ཕ་ཕྱོགས་ག་ཡི་དུ་ལ་ས་བརྗོད་ར། འོ་འདི་ཁྱོད་རང་གི་གལ་སྲིད་ག་ཡི་མེད་ན་ད་རྫུན་མ་རྫུན་མ་ག་ཡི་ཡོད་མདོག་མདོག་བྱེད་ཕ་ཕྱོགས་མི་དེ་ཁེ་བཟང་ལེན་ཨེ་འདྲ་མ་བྱེད་མ་གཏོགས་ཡང་ཡོད། སོ་སོ་ག་ཡི་དུ་ན་ཕ་རང་ཅག་ག་ཡི་དུ་ལབ་ག་ཡི་མི་འདུག་ན། མང་ཤོས་ག་ཅིག་ད་ག་ཡི་དུ་ལ་རེད་ཡོད། ཕ་ཕྱོགས་དེ་ག་ཡི་མི་འདུག་ལ་རེད། ཨ་ནི་རྫོགས་ས་སྐད་ཆ་ད་སོ་སོ་འདི་རྒྱབ་ལ་དུས་ཚོད་འཕྲོ་བརླག་བཏང་དགོས་མ་རེད། ཕ་ཕྱོགས་དེ་ནས་རེ་བ་ཡོད་མ་རེད། ཨ་ནི་ག་ཅིག་ནི་འདི་བྱུང་ད། ད་དངོས་གནས་ཁོ་རང་སེམས་པ་གཏིང་ནས་དགའ་ཡོད་ན་ཏིས་དྲན་པ་བརྗེད་ལ་འགོར་གྱི་ཡོད་རྒྱུ་ད་ཡིན་ནའི་ཡ། ལྐུགས་པ་འགྲོ་མགོ་རྡུང་བསྡད་ནས་དུས་ཚོད་འཕྲོ་བརླག་བཏང་སོ་སོ་སེམས་པ་ཧར་ཆ་བསྡད་པ་ལས་ད་ཡ། ཕ་ཕྱོགས་དེ་ནང་འགྲུལ་མི་འདུག་གཅིག་ཉན་ན་ཡ་ལས་སླ་ཡོད་བསམ་གི་ད་ངའི་བསམ་ཚུལ་ལ་ཡ། འདི་གཅིག་པུ་འདི་ག་རེ་བུ་བུ་མོ་ད་འདི་འཛུགས་པ་ཅིག་གཅིག་པུ་ཅིག་མ་ད་སོ་སོ་ཕ་མ་ཡིན་ནའི་རེད། ག་རེ་གྲོགས་པོ་གྲོགས་མོ་ཡིན་ནའི་ཡག་པོ་བྱེད་འདི་དགའ་ཡི་འདུག་ལབ་བརྩེ་བ་ཡོད་ལབ་འདི་ཚོ་ལ་ཡང་ངོ་ཚ་དགོས་ཡ་འགྲོ་ད་ཆུང་རུ་འགྲོ་དགོས་ཡ་འགྲོ་ཁེ་པོ་ཅིག་ཡོད་མ་རེད་ད་ཡ། ང་མི་ཚེ་ནང་ད་འོ་འདི་ཅིག་ཧ་གོ་ཤེས་ད་དེང་སང་ངའི་རོགས་པ་འགྲོ་ད་ག་རེ་ནས་ང་ཚང་མ་ཁ་ཐུག་འོབ་ཏུ་ལེ་ཡ། ང་ད་མ་གཞི་ཁ་ཐུག་ཁ་ཐུག་ཚ་དྲགས་ནས་ཏིས་དཀའ་ལས་འགྲོ་ཅི་ཡ། ལགས་སོ། ཨ་ནི་ད་རིང་བརྙན་ཐུང་འདི་འདི་ག་སེ་འགྲོ་ཅི་ཡིན། ཨ་ནི་ག་ལབ་དགོས་རེད། ཁ་ཤས་ཅིག་གིས་ད་སྡུག་ཅག་རེད་ཅིག་ཅིག་ལ་སྐྱོན་འཛུགས་ལ་ད་ཁ་ཅོར་ད་ར་བྱས་ཡོད་མ་རེད། སོ་སོ་སོ་བསམ་ཚུལ་ཡོད་རེད། སྡུག་ཅག་མཐོང་སྲིད་ཀྱི་རེད། ང་སྡུག་ཅག་ཡིན་སྲིད་ཀྱི་རེད། དེ་ལ་ངེད་ཀྱིས་ད་ཁོ་བ་ཅིག་ཕི་ལིང་སི་རོ་འདི་ཚོ་ཧ་གོ་ཡོད་མ་རེད་ཡ། ཡིན་ནའི་ང་རང་ངོས་ནས་ཡོད་ཕ་ལ་ཨེ་འདྲས་དགའ་ཡ་རོ་ད་ཨེ་འདྲས་ཁེ་པོ་ཅིག་མེད་ཡ། དྲང་པོ་ཤོད་ངེད་ཀྱིས་ད་རོགས་པ་བསམ་ནི་ད་རོགས་པ་རེད། ང་ཚོ་རོགས་པ་རང་བསམ་ནི་དེ་ནི་ཕ་ཡག་པོ་ག་རེ་བྱས་ན་རོགས་པ་རང་བསམ་ནི་མ་འདུག་ར། རོགས་པ་ནས་རྒས་ནི་ཉེ་ཡོད་ཨེ་འདྲས་ཁེ་པོ་ཅིག་བསམ་དགོས་ར་མེད། དུས་དུས་ཙམ་ད་ང་རང་བྲེག་ཨབ་ཆགས་ཚར་རེད། ང་ནེག་སི་ལམ་སང་བྱས་རོ་འདི་ད་དགའ་བོ་ལམ་སང་བྱས་རོ་འདི་ད་ང་ད་བསམ་བློ་ཁོ་རང་མེད་འདྲ་རོ་ད་ཡ། འོ་འདི་ད་ཨེ་འདྲ་རོ་ཅི་ཡིན་ད་བརྙན་ཐུང་འདི་ཡ། ཨ་ནི་གཞན་པ་ག་ལོར་ད། དེ་གམ་སི་རང་རེད་ཤག་ཨ་ནི་ལྕགས་པོ་བྱས། ཨ་ནི་ལྡི་ལི་དུ་ལ་ག་རེ་ན་ཚ་H1་ག་རེ་གཅིག་གཅིག་ལ་ཅིག་ཁྱབ་བསྡད་ད་ད་ལྟ་ཡ། འོ་འཛུ་རང་དུ་གཟབ་གཟབ་བྱས། གཟབ་གཟབ་གནང་རོགས་གནང་། ལགས་སོ། ཨ་ནི་བོད་རྒྱལ་ལོ།